ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཆགས་འདུག་ངས་བདུན་ཕྲག་གཉིས་སྔོན་ལ་ནི་ཁ་སང་ཅན་དི་གར་ལ་ཨ་མ་ཆུང་བདག་གི་བུ་ལ་ནི་ཛ་དྲག་གི་ན་ཚ་སྡུག་ཅག་ཞིག་ན་བྱས། ཨ་ནི་བདུན་ཕྲག་གཅིག་ནང་ལ་150,000་ཟེར་འདུག་གོ་དེ་ལ་ནི་ངས་བརྙན་ཐུང་ཞིག་བཟོས་ཡིན་ར། ཞལ་འདེབས་སློང་ཞལ་འདེབས་ཀྱི་ཆེད་དུ་ར། ཨ་ནི་འདི་བརྙན་ཐུང་གཟིགས་བྱས་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་རག་ཤག་རག་སོང་ར། ཨ་ནི་ད་ལྟ་ང་ལ་འབྲེལ་བ་བྱེད་བྱས་ཨ་ནི་ཕར་དངུལ་དུང་པེ་ཤག་ཡང་འདི་བཏང་གི་ཡོད་ལབ་བྱས་ཁ་ཤས་ང་ལ་འབྲེལ་བ་བྱེད་ཡོང་གི་འདུག་ཨ་ནི་ངས་ཁ་ཐུག་བཏང་རོགས་བྱེད་ལབ་ཡིན་པ། མང་པོ་ཅིག་ལ་ཕར་ཁ་ཐུག་བཏང་ཡ་སྐད་བཤད་ཡིན། ཨ་ནི་ཁ་ཤས་ཤིག་ང་ལ་བཏང་སླེབས་སོང་། ཁ་སང་ངས་བདུན་ཕྲག་གཅིག་སྔོན་ལ་ཨ་ནི་40000་ཅིག་བཏང་ཡ་བྱུང་ར། ཨ་ནི་འདི་རྗེས་ལ་ད་ང་ད་ལྟ་ཚོང་རྒྱག་ས་གཞིས་ཆགས་སླེབས་ས་ཡིན་ར། ཨ་ནི་གཞིས་ཆགས་སླེབས་བྱས་ད་ལྟ་དེ་ཤུ་པ་རུ་ལ་ཡང་ཁེ་ན་ཌ་ནས་པེ་ཤག་ཕོན་ཆེན་པོ་ཞིག་སླེབས་སོང་། ཨ་ནི་འདི་དང་ཆ་ལ་ནི་གཞིས་ཆགས་ནང་ནས་ཨ་ནི་པེ་ཤག་ཏོག་ཙམ་རག་སོང་ར། ཨ་ནི་འདི་ཚང་མ་ངས་དེ་རིང་ཌི་ཊེལ་ཅིག་ཨ་ནི་ག་ཚོད་ཌི་ཊེལ་ལབ་ན་ད་ལིས་ཊི་ད་ཡ་ཡི་རིང་པོ་འདུག་ཨ་ནི་ངས་རྡོག་རྡོག་ཁོ་རང་ཚོའི་ཞལ་འདེབས་སློང་ཤོག་ཅིག་འདུག་ར། ཨ་ནི་འདི་ངས་རེ་རེ་བྱས་ནས་ཨ་ནི་ལབ་དགོས་ར། ཨ་ནི་དང་པོ་ཁེ་ན་ཌ་དེ་ནི་ད་ལྟ་ཀེ་སི་ཊལ་བིའུ་ནས་ཨ་ནི་ཌོ་ལར་785་ཞིག་རག་ཤག་ཀེ་སི་ཊལ་བིའུ་ནས་ར། ཨ་ནི་འདི་ཁེ་ན་ཌ་ནས་ཨ་ནི་ལེག་སའིཌ་LTC་ནས་ཨ་ནི་ཌོ་ལར་560་ཞིག་རག་ཤག་ཨ་ནི་འདི་ངས་ཌི་ཊེལ་སི་པུ་ར་ངས་དེ་ག་རང་སི་ཀྲིན་ལ་བཞག་ཤག་ར། ཁྱོད་རང་ཚོ་དེ་ནས་གཟིགས་རོགས་བྱེད་ར། གཅིག་གཅིག་གཉིས་ཞེས་ཚང་མ་ལབ་མ་དགོས་བྱེད་ར། ཨ་ནི་རྡོག་རྡོག་ངས་ཁྱོན་བསྡོམས་ག་ཚོད་ཆགས་ཤག་ངས་འདི་ཚང་མ་འགྲེལ་བཤད་རྒྱག་ར། ཨ་ནི་ཆ་ལ་ཀེབ་ལིང་ཨེ་ཀར་ནས་ཨ་ནི་ཌོ་ལར་580་ཞིག་རག་ཤག་ཨ་ནི་བེ་ལི་ཝེ་ལི་ནས་ཨ་ནི་ཌོ་ལར་300་ཅིག་རག་ཤག་ར། ཨ་ནི་ཕུ་བུ་ཨེན་ཕྲེན་ཌསི་གིས་ཌོ་ལར་300་ཅིག་རག་ཤག་ཨ་ནི་ལེག་ཤོར་ལོཌ་ཇི་ནས་ཨ་ནི་ཌོ་ལར་1435་ཞིག་རག་ཤག་ར། ཨ་ནི་ཁྱོན་བསྡོམས་ད་ལྟ་ཁེ་ན་ཌ་ནས་ཌོ་ལར་3960་ཞིག་ཁེ་ན་ཌ་ནས་རག་སོང་ང་ལ། ཨ་ནི་འདི་གིས་ཨ་ནི་རྒྱ་གར་ལ་ཕར་ཛབ་ཨབ་བྱས། ཨ་ནི་ཁྱོན་བསྡོམས་239,894་ཞིག་ང་ལ་རག་སོང་ར། ཨ་ནི་འདི་བྱས་ར། ཨ་ནི་ཆ་ལ་ནི་ད་ལྟ་ཁེ་ན་ཌ་ནས་ད་ལྟ་ངའི་སྤུན་ཀྱག་བུ་མོ་ཨ་ནི་ཁོ་རང་ཚོ་ལས་ཀ་བྱེད་ས་གཅིག་པ་ནས་ཨ་ནི་པེ་ཤག་ཏོག་ཙམ་ཞལ་འདེབས་སློང་རག་ཤག་ཨ་ནི་འདི་ཨ་ནི་པ་སངས་ཚེ་རིང་ནས་ཌོ་ལར་20། རྣམ་རྒྱལ་ཌོ་ལར་20། ལྷག་པ་སྒྲོལ་མ་ནས་ཌོ་ལར་50། བསྟན་འཛིན་དཔལ་ལྡན་ནས་ཌོ་ལར་50། ཚེ་རིང་གཡུ་སྒྲོན་ཌོ་ལར་50་བྱས། ཨ་ནི་ཌོ་ལར་190་ཞིག་རག་ཤག་ར། འདི་ཛབ་ཨབ་བྱས། ཨ་ནི་ཌོ་ལར་འདྲ་ཞིག་རྒྱ་གར་ལ་ཛབ་ཨབ་བྱས་11,329་ཞིག་རག་ཤག་ར། ཨ་ནི་ཆ་ལ་ཨ་ནི་ད་ལྟ་བན་དྷ་ར་ལ་ང་རང་གཞིས་ཆགས་ཀོ་ལེ་གྷལ་ལ་དེ་གཞིས་ཆགས་རང་ནས་བན་དྷ་ར་ནས་བཞུགས་མཁན་ཅིག་ཨ་ནི་སྒོར་མོ་5000་ཞིག་བཏང་སླེབས་སོང་ར། ཨ་ནི་ཆ་ལ་ཀོ་ལེ་གྷལ་ནས་ད་ལྟ་བསོད་ནམས་དཔལ་འཛོམས་ནས་སྒོར་མོ་4000་ཞིག་བཏང་སླེབས་སོང་ར། ཨ་ནི་ཆ་ལ་ཨ་ནི་ད་བསྟན་གྱི་ད་ལྟ་ཁོ་རང་གི་ཅོ་ཅོ་ད་ལྟ་ཨ་རི་ལ་བཞུགས་ཡོད་ཟེར་བ། དེ་གི་བུ་མོ་ཨ་ནི་བསྟན་འཛིན་ཀུན་སྐྱིད་སྨོན་ལམ་རེད་ཤག་ར། མོ་གི་བར་ཐ་ཌེ་སྐབས་སུ་ར་ཨ་ནི་བར་ཐ་ཌེ་མ་བཏང་བ་བྱེད་ར། ཨ་ནི་འདི་གི་དངུལ་འདི་ཨ་ནི་ཁོ་གི་ཨ་མ་གི་བུ་འདི་ལ་ཨ་ནི་ཞལ་འདེབས་རྒྱག་གི་ཡིན་ལབ་ཨ་ནི་སྒོར་མོ་1000་ཞིག་བཏང་སླེབས་སོང་ར། ཨ་ནི་ཁྱོན་བསྡོམས་ད་ལྟ་ཨ་ནི་ཁོང་ཚོ་གཉིས་ཀྱིས་ད་ལྟ་ཁེ་ན་ཌ་ལ་བཏང་བཞག་རྒྱུ་འདི་239,894་ག་ལ། ཨ་ནི་ཁེ་ན་ཌ་ཡི་ད་ལྟ་གཞན་པ་དང་ངའི་སྤུན་ཀྱག་ཡི་དེ་11,329་བྱས། ཨ་ནི་ཨ་རི་གི་དེ་སྒོར་མོ་1000་བྱས། ཨ་ནི་བན་དྷ་ར་ནས་5000་བྱས། ཨ་ནི་ཀོ་ལེ་གྷལ་ད་ལྟ་ནི་སྒོར་མོ་4000་བྱས། ཁྱོན་བསྡོམས་ད་ལྟ་ཊོ་ཊལ་277,223་ཞིག་འདི་ང་ལ་ཨ་ནི་རག་སོང་། ཞལ་འདེབས་འདི་ཚང་མ་འདི་འགྲིག་པ་ད་འདི་ཨ་ར་ཌི་ཊེལ་ཚང་མ། ཨ་ནི་ཆ་ལ་ཞལ་འདེབས་ལྟར་ཁྱོན་བསྡོམས་ཊོ་ཊལ་270,223་ཅིག་ཚང་མ་རག་སོང་། ཨ་ནི་ཐུགས་རྗེ་ཆེ། འདི་པེ་ཤག་འདི་ཨ་ནི་ཨ་མ་ཆུང་བདག་ལ་དེ་རིང་རང་བཏང་ཡ་བྱུང་ར། བཏང་བ་ད་ཕར་འབྱོར་སོང་། ཨ་ནི་འབྱོར་ར་ད་ཚུར་ཨ་ནི་ལན་པའི་སླེབས་ས་སོང་ར། པེ་ཤག་འབྱོར་སོང་ལབ་ནི་བརྙན་ཐུང་པའི་ཐུང་ཐུང་ཅིག་བཟོས་ཡོད་ར། ཨ་ནི་འདི་ངས་མུ་མཐུད་ནས་འདི་རྐུབ་ལ་ཨ་ནི་མཐུད་ནས་བརྙན་ཐུང་དང་ཨ་མ་ཆུང་བདག་གི་ཨ་ནི་ཕ་ནས་ཁ་ཅིག་བརྙན་ཐུང་བཏང་བཞག་རྒྱུ་དེ་ངས་འདི་མཐུད་ནས་ཨ་ནི་བླུགས་བཞག་ཡིན་ཟེར་རོགས་གནང་རོགས། ཨ་ནི་ཆ་ལ་ཨ་ནི་དེ་རིང་ནས་བཟུང་ད་ཨ་ནི་ཨ་མ་ཆུང་བདག་གི་ཞལ་འདེབས་ཀྱི་རྩིས་གཞི་དེ་ཨ་ནི་པེ་ཤག་དེ་ཚང་མ་ལོངས་སོང་རོགས། 150,000་ཚང་མ་ལོངས་ཚར་ཤག་ཨ་ནི་ཚང་མ་རྒྱབ་སྐྱོར་གནང་ཡ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ངས་ཏིས་ཅིག་ད་ལྟ་ཁ་ཤས་ཤིག་ཨ་ནི་ཨ་མ་ཆུང་བདག་ལ་ད་ལྟ་པེ་ཤག་བཏང་དགོས་ལབ་ནས་ཨེ་འདི་བཏང་ཡ་ལྷག་བསྡད་ཡོད་ཁ་ཤས་ཤིག་འདུག་ཨ་ནི་འདི་ད་ཁོ་རང་ད་ལྟ་བཏང་ཡ་གླེང་འོ་ར་ཨ་མ་ཆུང་བདག་བྱེད་རོགས། ཨ་ནི་གསར་པ་ད་དེ་རིང་བཟུང་ནས་ཞལ་འདེབས་ཨེ་འདི་མ་དགོས་པ་བྱེད་རོགས། ཨ་ནི་ཞལ་འདེབས་ད་ལྟ་ཨ་མ་ཆུང་བདག་ལ་འགྲིག་སོང་ན་ལབ་འདུག་ར། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་འདི་བར་ལ་ད་ལྟ་ཨ་མ་ཆུང་བདག་གི་མེ་སེ་ཇི་ཏིས་ཡོད་ར། ཨ་ནི་འདི་གོ་ལ་ཐུན་ལི་རེད། ཡ་ཡ་ཚང་མ་ལ། འོ་ལགས་སོ། ཚང་མ་ལོ། ང་ཨ་མ་ཆུང་བདག་སྒྲོལ་མ་ཡིན། ཨ་ནི་ད་ལྟ་ང་ཚོའི་ཡུ་ཊུབ་པ་སྐལ་བཟང་ཕུན་ཚོགས་ལགས་བརྒྱུད་ནས་ཨ་ནི་ང་ལ་ཞལ་འདེབས་གནང་མཁན་ཚང་མ་གི་པེ་ཤག་འབྱོར་སོང་། ཨ་ནི་སྐལ་བཟང་ཕུན་ཚོགས་ལགས་བརྒྱུད་ནས་ང་ལ་རྒྱ་གར་སྒོར་མོ་270228་འབྱོར་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལ་རོགས་པ་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྐལ་བཟང་ཕུན་ཚོགས་ལགས་བརྒྱུད་ནས་ང་ལ་པེ་ཤག་ཆ་ཚང་འབྱོར་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཚང་མ་ལོ་ལ་ང་ལ་རྒྱབ་སྐྱོར་གནང་ནས་རོགས་པ་གནང་པ་ལ་ཐུགས་རྗེ་ཆེ་གནང་། འོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ཨ་མ་ཆུང་བདག་སྒྲོལ་མ་ཡིན། བསྟན་འཛིན་འཇམ་དབྱངས་ཀྱི་ཨ་མ་ཡིན། ཨ་ནི་བདུན་ཕྲག་གཉིས་ཙམ་ཅིག་སྔོན་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་རེད། ངས་བསྟན་འཛིན་འཇམ་དབྱངས་ཅན་དི་གྷར་སྨན་ཁང་ལ་ཡོད། ཨ་ནི་ང་ལ་རོགས་པ་འདི་འདྲ་ཅིག་དགོས་འདུག་ལབ་ནས་བརྙན་ཐུང་བཟོས་པ་ནང་བཞིན། ཨ་ནི་འཛམ་བུ་གླིང་ཚང་མ་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ཀྱིས་ཨ་ནི་ང་ལ་རོགས་པ་དཔེ་ཡག་པོ་གནང་སོང་། ཨ་ནི་ང་ལ་པེ་ཤག་གི་དཔེ་མ་སྲིད་རོགས་པ་ཡག་པོ་གནང་སོང་། ཨ་ནི་ཁ་ཤས་ཀྱིས་ཨ་ནི་ཁ་པར་བཏང་གནང་སོང་། ཨ་ནི་ཚང་མ་གིས་སྨོན་ལམ་བསྐྱོན་སོང་། ཨ་ནི་ངའི་སྤུ་གུ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཁྱོད་ཚོ་གིས་ང་ལ་རྒྱབ་སྐྱོར་གནང་བ་དང་ཡིད་ཆེས་གནང་བ་དང་སྙིང་རྗེ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེའི་ནང་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་དེ་ཚོ་གིས་དངོས་གནས་ཁོ་རང་དཔེ་མ་སྲིད་རོགས་པ་ཡག་པོ་གནང་སོང་། ད་ལྟ་གཅིག་པོ་མ་རེད། སྔོན་མ་ནས་རྒྱ་གར་ལུང་པ་ལ་ཡོད་རྒྱུ་བོད་པ་སུ་ལ་དཀའ་ངལ་འཕྲད་སོང་ནས་ཁོང་ཚོས་རོགས་པ་གནང་བསྡད་ཀྱི་འདུག་ངས་ཁྱོད་ཚོ་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟ་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་རྣམ་པ་གིས་ང་ལ་དཔེ་མ་སྲིད་རོགས་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་ལྟ་ང་ཞུ་ཡ་གཅིག་ལ་ཨ་ནི་ལ་དྭགས་ནས་ཁུ་ནུ་ནས་སྤི་ཏི་ནས་ཨ་ནི་ནེ་པཱལ་ནས་ཨ་ནི་སི་ཀིམ་ནས་ཨ་ནི་ཚང་མ་གིས་དཔེ་མ་སྲིད་རོགས་པ་ཡག་པོ་གནང་སོང་། ག་ས་ག་ནས་པེ་ཤག་བསྐུར་སོང་། ཐུགས་རྗེ་ཆེ། ཨ་ནི་རྒྱ་གར་ནང་ལ་བཞུགས་མཁན་བོད་པ་ཚོང་སྐྱོན་མཁན་སོ་ཊར་བཙོང་མཁན་ཚང་མ་གིས་རོགས་པ་ཡག་པོ་གནང་སོང་། ཨ་ནི་དམིགས་བསལ་ང་རང་བསྡད་ས་མཚོ་པདྨ་གི་རྒྱ་གར་ཡུལ་མི་ཚང་མ་གིས་ཨ་ནི་ཁོ་རང་ཚོ་གི་ཞལ་འདེབས་སློང་ནས་ཨ་ནི་མཉམ་དུ་ལ་བོད་པ་མཉམ་དུ་ལ་ཞལ་འདེབས་སློང་ནས་ཨ་ནི་ཁོ་ཚོ་གིས་དཔེ་མང་པོ་རོགས་པ་གནང་སོང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱོད་ཚོ་པེ་ཤག་ཚང་མ་ང་ལ་འབྱོར་སོང་། ད་ཌོག་ཊར་གིས་ང་ག་དུས་ཤོག་ལབ་ན་འགྲོ་ཆོག་ཆོག་ཡིན། ད་པེ་ཤག་འགྲིག་སོང་། ཐུགས་རྗེ་ཆེ། ད་ང་ལ་སྤུ་གུ་གི་སྨན་བཅོས་བྱེད་ཡ་པེ་ཤག་དེ་ཁྱོད་ཚོ་ཚང་མ་གིས་བསྐུར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་ལ་པེ་ཤག་འགྲིག་སོང་། ཐུགས་རྗེ་ཆེ། ད་ལྟ་གཅིག་གཉིས་ཅིག་གིས་བསྐུར་དགོས་གསུང་གི་འདུག་དེ་ཡང་རྗེས་ལ་བསྐུར་གནང་གི་རེད། ཐུགས་རྗེ་གནང་། ད་ལྟ་བསྐུར་ཚར་རྒྱུ་དེ་ཚོ་ཚང་མ་འབྱོར་སོང་། ཐུགས་རྗེ་ཆེ། ཨ་ནི་ང་རང་ལ་འདི་ཁ་པར་ཨང་གྲངས་ཡོད་རྒྱུ་ཚང་མ་ལ་ང་རང་གིས་ཐུགས་རྗེ་ཆེ་ལབ་ཡོད། ཨ་ནི་ཁ་པར་ཨང་གྲངས་མེད་པ་དང་ཨ་ནི་ཟུར་ལ་བསྐུར་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་ཚོའི་པེ་ཤག་ཆ་ཚང་འབྱོར་སོང་། ཨ་ནི་ཅན་དི་གྷར་གཞོན་ནུ་ཚོགས་པ་ལ་ཞུ་ཡ་ལ་གཞོན་ནུ་ཚོགས་པ་གིས་ང་ལ་ཅན་དི་གྷར་གཞོན་ནུ་ཚོགས་པ་བརྒྱུད་ནས་ང་ལ་སྒོར་མོ་101500་འབྱོར་སོང་། ཐུགས་རྗེ་ཆེ། ཅན་དི་གྷར་གཞོན་ནུ་ཚོགས་པ་རྣམ་པ་གིས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་ཚོ་གིས་ང་ལ་དེ་ལ་རོགས་པ་དཔེ་མ་སྲིད་ཡག་པོ་གནང་སོང་། ཨ་ནི་ཁྲག་སྤྲད་ཡ་ཡིན་ན་རེད། སྨན་ཁང་ནང་ལ་ག་རེའི་ཐོག་ལ་རོགས་པ་གནང་ཡ་ཡིན་ན་ཆ་ཚང་ཅན་དི་གྷར་གཞོན་ནུ་ཚོགས་པ་རོགས་པ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་དུང་ཅན་དི་གྷར་ལ་བཞུགས་མཁན་བུ་མོ་ད་ལྟ་མིག་དམར་མཚམས་གཅོད་ལགས་ལབ་ཡ་ཞིག་འདུག་ཁོ་རང་གིས་ཨ་ནི་ང་ལ་ནད་པ་དང་ནད་གཡོག་ཚང་མ་ལ་ཉི་མ་10་ལ་ཞལ་ལག་དངོས་གནས་ཧང་སང་ཡ་ཡག་པོ་ཅིག་བསྐྱལ་གནང་སོང་། ཞལ་ལག་བསྐྱལ་སོང་། ཚང་མ་ལ་གླ་ཆ་མེད་པའི་ཐོག་ནས་ཞལ་ལག་ཚང་མ་ཨ་ནི་ཁོ་རང་གིས་ག་རེ་ཟེར་ད་ང་ལ་པེ་ཤག་ཅི་ཡང་མ་ལེན་པ་ལ་ཞལ་ལག་བསྐྱལ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཟ་ཁང་བདག་པོ་ཊི་བེ་ཊི་ཀི་ཅིན་ལབ་མཁན་དེ་གི་ཨ་ནི་ཁོ་རང་སྦྱིན་བདག་བུ་དེ་གི་མཚན་མིང་ཤེས་ཀྱི་མེད། ཁོ་རང་གིས་ཨ་ནི་ང་ལ་ཞོགས་ཀའི་བྷི་རེག་ཕཱསི་ཉི་མ་10་རིང་པ་ཞོགས་ཀའི་བྷི་རེག་ཕཱསི་ཚང་མ་སྦྱིན་བདག་ཁོ་རང་གིས་གནང་སོང་། ཞོགས་ཇ་སྦྱིན་བདག་ཁོ་རང་གིས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་མ་འོངས་ང་རང་སྤུ་གུ་ཡག་པོ་ཅིག་དྲག་ཚང་མ་ཚར་སོང་ན་ངས་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཙོ་བོ་ཆེ་ཤོས་དེ་ད་ལྟ་ང་ལ་རོགས་པ་གནང་མཁན་ད་ལྟ་ཚེ་སྒྲོལ་དཀར་ལགས་ཡོད། ད་ལྟ་ཚེ་སྒྲོལ་དཀར་ལགས་ཀྱིས་དཔེ་མ་སྲིད་རོགས་པ་ཡག་པོ་གནང་སོང་། ད་ལྟ་བར་དུ་ལ་གནང་སོང་། དོན་དག་ཡིན་ནའི་གནང་བསྡད་ཡོད་རེད། ག་རེ་ཟེར་ན་ངའི་སྤུ་གུ་དེ་ལ་དཀྱིལ་མ་དཀྱིལ་མ་ལ་ཁྲག་བླུག་དགོས་འདུག་ཨ་ནི་ཁྲག་བླུག་ཡས་རེད། ཨ་ནི་ཉི་མ་རྟག་པར་དེ་ཁྲག་CBC་ལ་ཡི་ཁྲག་དེ་བརྟག་དཔྱད་བྱེད་དགོས་འདུག་འོ་དེ་ལ་ཚང་མ་ད་ལྟ་ཚེ་སྒྲོལ་དཀར་ལགས་ཀྱིས་རོགས་པ་གནང་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་ཁྱོ་ག་གྲོངས་མཁན་དེ་ལ་ཚེ་སྒྲོལ་དཀར་ལགས་རོགས་པ་གནང་རེད། ད་ལྟ་དེ་ལ་སྤུ་གུ་ལ་རོགས་པ་གནང་བསྡད་ཀྱི་ཡོད། དོན་དག་ཡིན་ན་ང་མ་ཚར་བར་དུ་རོགས་པ་གནང་གི་རེད། ང་རང་ཁོ་རང་ལ་ ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་ཁོ་རང་ཁོང་མེད་ན་ད་ང་ཚོ་ང་དཔེ་དཀའ་ལས་ཁག་པོ་ཆགས་ས་ཡོད། ད་ཡིན་ནའི་ང་རང་ལ་ད་ང་རང་གི་བརྙན་ཐུང་ལ་ཐོན་ནས་ཨ་ནི་བོད་རིགས་སྤུན་ཟླ་ཡོངས་ཀྱིས་ང་ལ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལ་ཡིད་ཆེས་གནང་བ་རྒྱབ་སྐྱོར་གནང་བ་སྙིང་རྗེ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཁ་སང་འདི་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ངའི་རི་པོར་ཊི་སླེབས་ཀྱི་རེད་ལབ་ཡས་དེ་ལ་ད་བུ་མོ་དང་ང་གཉིས་ཀྱི་རི་པོར་ཊི་འདི་སླེབས་སོང་། ཨེ་ཅི་ལེ་ཡིན་ན་ཅིག་རི་པོར་ཊི་ལབ་ཀྱི་འདུག་ཨ། འོ་དེ་སླེབས་སོང་། སླེབས་སོང་དེ་ལ་བུ་མོ་དང་ང་གཉིས་གཉིས་ཆོག་གི་འདི་མཐུན་གྱི་མི་འདུག་ང་གཉིས་གཉིས་མེད་ཅིག་ཆགས་མི་འདུག་ད་གས་བྱེད་ཡ་མི་འདུག་བུ་མོ་དང་ང་གཉིས་གཉིས་ཆོག་ལོག་མེད་ཅིག་ཆགས་མི་འདུག་ཕ་མ་གཅིག་གི་ཡིན་ན་ལས་མེད་ཅིག་ཆགས་ཡ་དཀའ་ལས་ཁག་པོ་ཡོད་རེད་ལབ་སོང་། ཨ་ནི་མེད་ཅིག་ཆགས་མི་འདུག་ད་ང་རང་གི་ད་ས་ཆ་ག་ས་ག་ལ་དགོན་པ་དང་ཚང་མ་ལ་སྨོན་ལམ་རྒྱག་ཡ་དང་ཆབ་མཆོད་འབུལ་བྱེད་ཡ་ཆ་ཚང་བྱས་ཡིན། དེ་ལས་བུ་མོ་ནི་བུ་མོ་མོ་རང་ཡི་རེ་བ་དཔེ་ཆེན་པོ་འདུག་མོ་རང་སེམས་ཤུགས་དཔེ་ཆེན་པོ་ཡོད། མོ་རང་གིས་སྤྲད་རྐྱང་བྱེད་ཀྱི་ཡིན་ཟེར། ད་མོ་རང་གིས་སྤྲད་ཀྱི་ཡིན་ལབ་ནས་རྦད་དེ་ཁོ་རང་ཁས་ཁོ་རང་ལེན་ཡོད་རེད། མོ་རང་ག་ཅིག་དེ་ཐོན་གྱི་རེད་བསམ་ནས་ཀྲོག་ཀྲོག་གིས་མོ་རང་གིས་ཐོན་གྱི་རེད་བསམ་སྟེ། མོ་ལོ་ཆུང་ཆུང་རེད། མོ་རང་ལ་སྐྱོན་བྱེད་ཀྱི་མ་རེད། མོ་རང་དྲག་འགྲོ་གི་རེད། ཉི་མ་ཁ་ཤས་ནང་དྲག་འགྲོ་གི་རེད་ལབ་ཀྱི་འདུག་དེ་ལས་བུ་མོ་ག་ཅིག་ཐོན་མི་འདུག་ད་ང་ནི་ང་རང་ག་ཅིག་ཐོན་མི་འདུག་ད་ང་ནི་ཨ་མ་རེད་བ། ང་རང་གློ་མཆིན་པ་སྙིང་ག་རེ་སྟོན་དགོས་བྱུང་ན་ང་རང་སྟོན་ནས་སྤྲད་དགོས་བསམ་སོང་། ད་ཕ་མ་ཟེར་མཁན་དེ་ད་སྤུ་གུ་ལ་བརྩེ་བ་མེད་པ་ཕ་མ་སུ་གཅིག་ཡང་ཡོད་ཀྱི་མ་རེད། ད་འདི་ནང་བཞིན་ང་རང་ཡོད། ང་རང་གི་སྤུ་གུ་གཉིས་ལས་ལྷག་ང་ལ་མི་ཚེ་ནང་སུ་གཅིག་མེད། ཁྱོ་ག་གཅིག་ཡོད་དེ་ནི་གྲོངས་སོང་ར། ད་ཁོ་རང་ད་ནི་ནད་ཡམས་ཀྱི་ན་ཚ་གི་རྐྱེན་གྱིས་ཁོ་རང་གྲོངས་སོང་། ད་ང་ལ་སྤུ་གུ་གཉིས་མ་ཤི་ང་ལ་ལྟ་ས་གཅིག་ཡང་མེད། ང་རང་སྤུ་གུ་གཉིས་དེ་གཅིག་བྱས་ན་ང་རང་བསྡད་ནས་ཆོ་ག་གེ་མི་འདུག་འདི་གས་ང་རང་ག་རེ་ཡིན་ན་གློ་བ་མཆིན་པ་ག་རེ་ཡོད་ན་ལ་ང་རང་སྤྲད་དགོས་ཡོད་ན་ང་རང་གིས་སྤྲད་རྐྱང་བྱེད་དགོས་བསམ་སོང་། ད་ཡིན་ནའི་ལ་ངའི་སྐད་ཆ་ནི་ཁ་སྐད་ཅིག་ཕན་ཐོགས་ཡ་མི་འདུག་ཨ་ནི་ཐུགས་རྗེ་གཟིགས། ཁྱོད་ཚོའི་པེ་ཤ་ཆ་ཚང་འབྱོར་སོང་ང་ལ། ཨ་ནི་འཛམ་བུ་གླིང་གི་ཕ་མ་སུ་ཡིན་ནའི་ལ་ཐུགས་རྗེ་གཟིགས། རང་གི་སྤུ་གུ་ལས་ལྷག་ག་སུ་གཅིག་ལ་ཡོད་ཡ་མ་རེད། འདི་ནང་བཞིན་ང་རང་ལ་ང་རང་གི་སྤུ་གུ་གཉིས་ལས་ལྷག་ག་ང་ལ་ཅི་ཡང་མེད། སྐུ་མཁྱེན་ཐུགས་རྗེ་གཟིགས། ཁྱོད་ཚོའི་པེ་ཤ་བསྐུར་རྒྱུ་ཆ་ཚང་འབྱོར་སོང་། ད་ང་ད་ལྟ་ཀྲོག་ཀྲོག་གི་ཁབ་ཅིག་རྒྱག་ཡ་ཡོད་རེད་ལབ་སོང་། ད་ཁབ་འདི་ག་དུས་སླེབས་ཀྱི་ཡོད་མེད་ད་ལྟ་རི་པོར་ཊི་གཉིས་སླེབས་རྒྱུ་རེད། རི་པོར་ཊི་གཅིག་ནི་ད་ཏ་རིག་གསུམ་བཞི་ལ་སླེབས་ཀྱི་རེད་ལབ་སོང་ར། རི་པོར་ཊི་གཅིག་འདི་ད་ལྟ་བདུན་ཕྲག་གཅིག་ཙམ་འགོར་གྱི་རེད་ལབ་སོང་། ད་བདུན་ཕྲག་གཅིག་ཙམ་གྱི་རྗེས་ལ་ཨ་ནི་ཁབ་འདི་ག་དུས་རྒྱག་ཡ་ཡིན་ན་ཨ་ནི་ང་རང་གི་མི་མང་ཚང་མ་ལབ་ཀྱི་ཡིན། ཨ་ནི་ཐུགས་རྗེ་གཟིགས། ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་སོང་། ད་ང་ལ་པེ་ཤ་འགྲིག་སོང་། ཨ་ནི་པེ་ཤ་ད་ད་ལྟ་ཡང་སྐྱོ་ནི་རུག་གནང་མཁན་ཡོད་ན་ང་ལ་ད་རུག་མི་དགོས། ཐུགས་རྗེ་ཆེ། ད་ང་ལ་པེ་ཤ་འགྲིག་སོང་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལོ་ལ་རྒྱབ་སྐྱོར་གནང་རོགས་རམ་གནང་བ་ལ་ཐུགས་རྗེ་ཆེ། ང་ཚོ་མ་བུ་གསུམ་ལ་དངོས་གནས་དྲང་གནས་སུ་གཅིག་མེད། ད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་ལས་ལྷག་ག་ད་སུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་རྒྱ་གར་ལུང་པ་ལ་འདི་བསྡད་འདི་ད་ལྟ་བར་དུ་ལ་ཟ་ཡས་བཏུང་ཡས་འགྲིག་ཙེ་འགྲིག་ཙེ་བྱས་ནས་བསྡད་ཡོད། ཐུགས་རྗེ་ཆེ། བོད་རིགས་སྤུན་ཟླ་རྣམ་པ་ཚང་མ་གིས་ང་ལ་རྒྱབ་སྐྱོར་གནང་བ་འདི་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་སྤུ་གུ་དྲག་ཡས་ཀྱི་སྨོན་ལམ་ཡོད། ང་རང་སྤུ་གུ་དྲག་པ་དག་ངས་ཁྱོད་ཚོ་ལ་ཨ་ནི་ངའི་སྤུ་གུ་འདི་འདྲས་སུ་དྲག་སོང་ལབ་ནས་ང་རང་སྤུ་གུ་བསྟན་གྱི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།